ཡ། ད་ང་ཨ་ན་ཟ་ཁང་གི་ཕྱི་ལོགས་སླེབས་ཚར་ཡིན། ད་བསྡད་བསྡད་ཡོད། རོགས་པ་ལ་སྒུག་བསྡད་ཡོད། ཨ་ར་ཨ་ཅག་སུར་ལྟ་དེ་འདི། ये कौन है? ये कौन है? བཀྲ་ཤིས་བདེ་ལེགས་དང་གཅིག་ཡོད་མ་རེད། བཀྲ་ཤིས་བདེ་ལེགས་ཨ་ཅག་བཀྲ་ཤིས་བདེ་ལེགས། ཨ་ཅག་བཀྲ་ཤིས་བདེ་ལེགས། ཨ་ཅག་ལ་རེད། ཀེ་མ་ར། རྒྱབ་ལ་གཅིག་ཐོག་འདུག་སུར་འདི། क्या लगता है? कौन है ये? कौन है ये? मजा है। कौन है ये? वो पीछे पीछे जा रहे हैं, कौन है वो? ཨོ་ཀེ། ད་དེ་ང་ཚོ་གི་རྒན་ཀརྨ་ལགས་ཐུག་སོང་ལ་ཡིན་ཅི་ཧི་རོ་ནི། མོ་རིག་འདྲ་ཞིག་ར་ང་མོ་བའིལ་ཨེ་འདྲ་ཞིག་ནི་ཡ་ཀྱ་འོ་ཤི། སོ་ཨ་ནི། ད་ལྟོས་ད་གདོང་པ་མཛེས་མ་དེ་སྟོན་ད་ཡ། ག་རེ་དེ་བི་ཝར་དེ་ཚོ་གཅིག་ལབ་ཡ་མེད། ལབ་ཡ་མེད། ཚང་མ་བཀྲ་ཤིས་བདེ་ལེགས་ལབ་ཡ། ཡ་ལབ་ཡ་མེད་ལ་ཡ་བཀྲ་ཤིས་བདེ་ལེགས་ལབ། ཡ་མོ་ངོ་ཚ་ཤི། ཡ་ཡ་ནེག་སི་ཝི་ལོག་ནང་མཐོང་གི་རེད། ད་ཁ་ཚ་ཡི་ཁོ་ཚ་སླེབས་རེད། ད་དེ་རིང་གི་ཁོ་ཚ་ལ་སླེབས་རེད་ནི། ཁ་ཚ་སྙེ་མ་དེ་གོང་ས་མཆོག་གི་ད་བར་ཐི་ཌེ་གི་ཀེག་འདི་ནི་ཀུན་དགའ་ལགས་ཀྱི་ཀེག་ད་ང་རང་གི་ཀེག་ཀེག་གསུམ་པ། ཀེག་ཡོད་ཚ། ད་དེ་ཚ་ཚ་ཚ། ཨ་ནི་ད་ཀེག་ཉོ་མཁན་སུ་སུ་འདུག་ད། ཀེག་ཉོ་མཁན་གཅིག་དེ། གཅིག་གོ། ཨ་ཅག་ཨ་མ་གོ། ཟླ་བ་གཅིག་ཕྱི་ལོགས་འགྲོ་སོང་། སུ་ན། དེ་ཀེག་ཉོ་ག་ལས་ད་ད་གོ་ད་ད་ཀེག་ཉོ་མཁན། ག་རེ་ཀ་ལར་ཀེག་ཤེས་རེད་འདུག་ལོ་གོ་ཅིག་ཤི་གེ་ཚང་མ་དམར་པོ་དམར་པོ་ཡིན་ཀེག་ཨོ་ཀེ། ཨོ་ཀེ་མེག་སི། ད་རྗེས་མ་ཀེག་ཉོས་ཡིན་ན་ཁོ་ཚ་ལ་ཉོ་ག་ལེར་ད། ཀེག་ཁེ་བོ་རེད་ཤག बहुत सस्ता। 5 यूरो में ये केक, 5 यूरो का केक। वाओ। नहीं, 5 यूरो। अगर आपको केक लेना है पेरिस के अंदर, ला चैपल में इधर आना, 5 यूरो में देता। ཡ། ད་ང་ཨ་ན་ཟ་ཁང་གི་ཕྱི་ལོགས་སླེབས་ཚར་ཡིན། ད་བསྡད་བསྡད་ཡོད། རོགས་པ་ལ་སྒུག་བསྡད་ཡོད། ཨ་ར་ཨ་ཅག་སུར་ལྟ་དེ་དེ། ད་དེ་འདྲ་སྐུ་གསུམ་ཆ་འཛོམས་སོང་། ད་གོ་ཨེ་འདྲ་སྐུ་གཅིག་གོ། ནང་འགྲོ་སོང་། ད་འདྲ་སྐུ་གཉིས་ཡན་དུ་སླེབས་རྒྱུ་རེད། ད་ལྟ་ང་ཚོ་རོགས་པ་གསུམ་བཞི་འཛོམས་སོང་། ཨ་ནི་བསྟན་སྒྲོལ་མ། ཕོ་གསར་རྫིག་པོ་དེ། ཨ་ནི་ང་ཚོ་ཡང་བྱིའུ་ཆུང་ཆུང་ཅིག་རག་བ། བེ་བི་ཀརྨ་སླེབས་རྒྱུ་རེད་ཤག་བེ་བི་ཀརྨ་ནང་ལོགས་འཛུལ་ས། ད་བསམ་གཏན་དང་འདི་ལ་སྒུག་སྡོད་ཚེ་རིང་ཚང་ལ། ཨ་ནི་དེ་རྗེས་ལ་ང་ཚོ་རོགས་པ་ཚང་མ་ཚང་པ་རེད། ཨོ། ད་ཚང་མ་འཛོམས་ཚར་སོང་། བསམ་གཏན་སླེབས་སོང་། དེ་ཚེ་རིང་ཚང་། ཚེ་རིང་ཚང་སྨྱོན་པ་རུ་སྒུག་སྡོད་ད་ས་ད་ཅི་ནི། ཡ་ཡ་ནི་བཞག་གོ། ཡ་ནའི་དེ་ལས་ཨ་ཅག་ཡ། ཨ་ཅག་ནའི་དེ་ལས། འགྲོ་ཡ་དེ་སོང་སོང་གཙང་མ་ཡོད་ར། ཡ་ནའི་ཡོད་ར་དེ། ཚང་ཚང་། ཨོ་ར་ཉི་གང་པོ་ལས། ཨ་གོ་ད། ཨ་མ་ད་ཞུ་ཡོད་དུ་ཀུ། ད་རོགས་པ་ཚང་མ་སླེབས་སོང་། བསམ་གཏན་ཧའི། ཡ་བེ་བི། ཧའི། བསོད་ནམས། བསོད་ནམས། ཚེ་རིང་། འདི་སུར་འདི་བུ་མོ་དེ་མིང་དྲན་པ་བྱེད། ཁང་གསར་ག་རེ། ཡ་ད་ང་ཚོ་ཁ་ལག་ཟ་སླེབས་པ་ད་ལྟ་འདི་ལ། ཨ་ནི་ང་ཚོ་ད་ལྟ་ཁ་ལག་ཨོ་ཌར་བྱས་བཞག་ཡོད། འདི་གཉིས་ལ་ང་ཚོ་རྒྱུ་མ་དང་ལ་ཕིང་བསྟར་ཚར་རེད། བི་ཌིའོ་བཟོས་དྲན་པ་བྱེད། ཚང་མ་དེ་ཞི་བདེ་ཟ་ཁང་སླེབས་ཨ་ང་ཚང་མ། ད་ང་ཚོ་ཁ་ལག་དེ་ད་ཚང་མ། ཁོ་རང་གཉིས་ཕུལ་བི་ཛི་རེད་ཤག་ཨོའེ་དེ་ད་དེ་ཁ་ལག་ལ། ལགས་སོ་ཐུགས་རྗེ་གནང་། འདི་ཞིམ་པོ་འདུག་ལེ་འདི་ཟ་གི། བསྟན་མ། དེར་ད་ཧོར་ན་ལ། བེ་བི་ཀ་མ། མཐོང་གི་མི་འདུག་བེ་བི་ཀ་མ། ཁ་ལག་ག་འདྲ་འདུག་ཞིམ་ལོ་འདུག་བེ་བི་ཀ་མ། བེ་བི་འཆི་མེད་ལ་ལོ་ཞིག་བེ་བི་འཆི་མེད། ཡ་གདོང་པ་འདིང་མི་འདུག་འབྲེལ་བ་ཅན་འདུག་ཞལ་ལག་ག་འདྲ་འདུག་བསམ་དེ་ད་རྫུ་འཕྲུལ་རྫུ་འཕྲུལ་བྱེད་དེ་བྱེད་ན། ཨེ་འདྲ་བར་རྫུས་ནས་སྐོར་བཏགས་པའི་ཞེ་ན། བསོད་ནམས་ཏག་ཏག་ད། གོ་ག་ས་ནས་ཏེས་བྱེད་ག་འགྲོ་འདུག་ཞེ། བསམ་དེ། གར་ས་བསྟན་མ། སྙིང་རྗེ་ལ་བསོད་ནམས། ད་ད་སྙིང་རྗེ་ལ་བསོད་ནམས། ཤམ་ཏ་ཙང་ང་ཅིག་ཏི། ང་ཚང་མ་ཁ་ལག་ཨ་ཊེག་ཀ་རེ་རེ་གང་ཞིག་ལོ་གཅིག་ཁ་ལག་རག་མེད་ཟེར་ར། ས་དང་ཏོ། དེ་ནི་མ་ཚུ་ཅེ་ལ་ང་ཚང་མ་དེ་ཡིན། ཡོད་མ་རེད། ཞེ་འགྲོ་ཡོད་མ་རེད། Congratulations, it's a celebration. ང་ཚོ་ད་ང་ག་ཚོད་སླེབས་རེད། 1K, 2K, 3K, 4K, 5K, 6K. ད་ང་ཚོ་རོགས་པ་མི་དྲུག་ཏག་ཏག་འདུག་ང་རང་ཚོ་6K་ལ་six་དེ་ཡིན་ད་ཐུབ་ཡ་རེད་ཤོད། ཚང་མ་མཉམ་དུ་ཡིན་ད། ལག་པ་ཤོད། ལག་པ་ཤོད། ད་ལག་པ་ད་ལག་པ་རེད་རེད་ད་ཚང་མ། One, two, three. ཡ་ད། It's a celebration. Congratulations. ཡ་ད་ང་ཚོ་6K་གི་ཀེག་ཏུ་ཨོ་ཆེ་ས་ག་ཚོད་ཐོབ་ཡོད། དེ་ཤ། དང་པོ་དེ་ང་ཚོ་བླ་མ་དཀོན་མཆོག་ལ་ཕུལ་དགོས་རེད་ལེ། གོང་ས་མཆོག་ལ་ཕུལ་དགོས་རེད་ལེ། ཨོ་ཁེ། ཡ་སི་ཤ། ཁ་ལོག་ལ་ད། ཁ་ལག་སྟོབས་ན་འདི་ཟེར་ར་དོན་དུ་གྲོད་ཁོག་རྒྱག་མི་འདུག་བསོད་ནམས་ད་ལྟ་ཀེག་ཟེར་ད། སི་ཊིལ་ད་ད་གར་ས་དེ་ཤི། བསོད་ནམས་ད་འདི་ཟ་དེ་དོ། བསྟན་སྒྲོལ་མ་དང་ཚེ་རིང་ཁ་ཆེ་གུར་ད་ད། པི་ལེཊ་ཚེ་དེ་ཤི་རྣམས་ནི། ད་ང་ཚོ་ལོག་འགྲོ་དགོས་རེད། ནང་ལ་ལོག་འགྲོ་དགོས་རེད་ད། ཨོ་ཡ་བསོད་ནམས། ལོ་མང་པོ་རེད་ཤག་ལྗང་གུ་བར། འགྲོ་འགྲོ་འགྲོ། ད་ང་ཚོ་དགོང་དག་ཁ་ལག་ཟ་ས་འཇལ། ཁ་ལག་ག་འདྲ་བྱུང་སོང་ཚེ་རིང་། बिंदास। བསྟན་སྒྲོལ་མ། झक्कास। བསམ་དེ། ད་ག་བར་འགྲོ་གི་ཡོད། ལམ་ཁ་ག་ནས་འགྲོ་གི་ཡོད། བེ་བི་ཀ་མ། ཞལ་ལག་ག་འདྲ་བྱུང་སོང་ལ། ང་ཚོ་ཨ་ན་ཚང་ལ་ཅ་ལག་བཞག་ཡིན་པ། ད་བ་དེ་ལེན་ག་ལེ་རེད། ཅ་ལག་དེ་ལེན་ག་འགྲོ་རེད། ང་ཚོ་དྲ་རེག་ར། ཨོ་ད་དགེ་བ་ས་ད་བུ་མོ་མཛེས་མ་མཛེས་མ་དེ་ཚོ་མཐོང་སོང་། ད་ང་མཇལ་ག་ར། ཨ་ཆུ། དེ་མཛེས་མ་དེ། ད་ང་ཚོ་ཚང་མ་དེ། ཆར་པ་ཡོད་ཀྱི་ཁ་ཞེ་ན་ཚོ་འདྲ་དང་། ཨ་ཅག་ཕ་མ་སི་དེ་ག་བ་ཡོད་རེད། ཤེད་ལེ་ལ་ག་བ་ཡོད་རེད་ལབ་ནས་སྐད་ཆ་དྲིས་འདུག་ཨ་ནི་ཤེད་ལེ་ལ་ཕ་མ་སི་དེ་ཨེ་འདྲ་འདུག་ས་ཆ་ཅིག་འདུག་ཨ་ནི་ངས་བི་ཌི་ཡོ་ཆུང་ཆུང་ཅིག་བཟོས་ཡོད། ད་ད་ལྟ་དེ་ཚོ་ངས་བི་ཌི་ཡོ་ཨེ་ཌི་ཊིང་བྱས་ནས་བླུག་གི་ཡོད་ད། ད་ལོ་ཨེ་ཌི་རེ་སི་དེ་ཧ། དེ་མེ་ཊོ་ལ་ནི་ཨེ་འདྲ་འདུག་རྩེད་མོ་རྩེ་འགྲོ་ཅི་ད། དེ་གི་འགྲམ་ལ་དེ་ཕ་མ་སི་དེ་འདུག་འདི་ཕ་མ་སི་དེ་ཨེ་འདྲ་ཡོད་རེད། འདི་ཕ་མ་སི་དེ་ནང་ལོགས་ལ་ཨེ་འདྲ་ཞིག་ད་དེ་དང་པོ་དེ་ནི་འཛུལ་ན་ད། དེ་ནི་འཛུལ་ན། ཁྱོད་རང་ཨེ་འདྲ་ཅིག་ཊརན་བྱས། དེ་ཌའི་རེག་དེ་མཐོང་གི་འདུག་དེ་ནི་དེ། ཡེས་འགྲོ་གི་ར། ཨ་ནི་གོང་དེ་ངས་དེ་ག་རང་མཐོང་གི་རེད། དེ་སྐོ། ང་ར་ཡི་ཚེ་བ་དང་པོ། ཏན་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 ཏན། ཏན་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 ཏན། དེ། སྒོར་མོ་19་དང་། པེ་ཤ་19་རེད་ཤག་འདི་རེད་འདུག་ད། དེ། ད་ང་འདི་ད་ལྟ་ང་རང་ཉོ་ག་སླེབས་ཡིན། རྐང་འདི་ནི་རང་ཁྱོད་ཚོ་ལ་བི་སྟོན་པ་བྱས། ཨ་ནི་ང་རང་ཡང་ཉོས་ཡིན་པ་རྫོགས་སོང་ཨ། ཨ་ནི་གོང་འདི་དེ་སྒོར་མོ་19་དང་པེ་ཤ་10། ཁ་སང་ངས་ག་རེ། སྒོར་མོ་འདི་དེ་སྒོར་མོ་22་སྤྲད་ཡོང་། འདི་ལ་ཁྱད་པར་ཡོད་ས་དེ་ཚོ་ཉིན་ཁོ་ང་པར་དེ་ཅེག་བྱེད། ཡེས། དེ་ག་རང་རེད་ཤག་དེ་སི་རམ་ཨིན་ཊེན་སིབ་གྲིན་ཊི་དང་དེ་ག་རང་རེད་ཤག་སྒོར་མོ་10། ཨ་མ་ལག་པ་ན་བ་ཅིག་དེ་ག་རེ། སྒོར་མོ་19་དང་འདི་རེད་ཤག་གོང་འདི་རེད་ཤག་སྒོར་མོ་ག་རེ། སྒོར་མོ་19་དང་པེ་ཤ་90་དེ་རེད་ཤག་ད་དེ་ཉོས་རེད། Let's go. ཨ་ནི་འདི་ནང་ལོགས་ལ་པེ་མེན་ཊི་ཕར་བྱེད་ག་འགྲོ་གི་རེད། ཨ་ནི་འདི་ནི་ར་ངས་ཁྱོད་རང་ཚོ་ལ་གཅིག་སྟོན་དགོས་ད། དེ་ངེད་ཀྱི་མི་མང་ཆེ་གིས་ང་ལ་བི་ཡོ་གི་ད་ལྟ་འདི་སྐད་ཆ་དྲིས་འདུག་ཕེ་སི་པེག་དང་དེ་ཚང་མ་འདི་ཁ་སང་བལྟས་འདུག་དེ། ཨོ་ཀེ། གི་རིན་ཀི་ལེ་ལབ་འདུག་འདི་རེད། ཁྱོད་རང་ཚོ་གལ་སྲིད་གདོང་པ་ལ་ཤ་བཏགས་མང་པོ་ཡོད་ན། འདི་འདམ་པ་འདི་ཤ་བཏགས་ཡིན་ན་རེད། ཤ་མདོག་དེ་དཀར་དུ་འགྲོ་ཡ་ཡིན་ན་རེད། འདི་ནང་ལ་སྣུམ་ཡོད་མ་རེད་ཧ་གོ། འདི་བི་ལིཆ་འདི་མཉམ་དུ་ཡོད་ར། གལ་སྲིད་ཐལ་ལ་རང་ཉོས་ན་དེ་ཐལ་ལ་རང་ཉོས་ར། འདི་ག་རང་ག་ཅིག་རེད་ཚང་མ། ད་གལ་སྲིད་ཁྱོད་རང་ཚོ་སེན་སི་ཊིབ་ཡིན་ན་འདི་པིང་ཀ་ལར་ཅིག་འདུག་འོ་དེ་ཉོས་རེད། ད་འདི་ལ་གདོང་པ་དང་དཔའ་བོ་རེད་ར། ཨ་ནི་ཕི་ལེ་ཝར་ཁ་ཁ་ཁ་རེད། བཊ་ང་འདྲ་བོ་ཡིན་ན་ད་གདོང་པ་ང་ཡང་ཅིག་ནོར་མལ་རེད་ར། ག་རེ་ཨོའི་ལི་མིན་པ་བྱས་ཌྲའི་མིན་པ་བྱས་ནི་ང་འདི་བྱུག་གི་ཡོད། ང་ལ་དཔེ་ཡག་པོ་འདུག་ཨ་ནི་གལ་སྲིད་ཨེ་འདྲ་འདྲ་བོ་པེག་བཟོས་མ་དགོས་ན་ཐལ་ལ་རང་དགོས་ན་དེ་ཐལ་ལ་ཡོད་ད། ཁྱོད་རང་ཚོ་དེ་ཡོང་ན་དེ་ལ་ཤོད་ལོ། འདི་ཐལ་ལ་དེ་ཐལ་ལ་15་ཉོས་ན་དེ་ཐལ་ལ་དེ་དེ་དོ། འདི་ཨོན་ལི་སྒོར་མོ་3་དང་པེ་ཤ་70་རེད། ཨ་ནི་གང་ས། སོ་ཨེ་འདྲ་འདྲ་བོ་ཅིག་རེད། གལ་སྲིད་ཁྱོད་རང་ཚོ་དེ་ག་རང་ཉོས་ན་སྒོར་མོ་2་དང་པེ་ཤ་59་རེད། པེག་འདི་ར། འདི་ཏིས་གོང་ཆེ་ད་3་དང་70་འདུག་ད་ང་སི་ཀྲབ་འཚོལ་གྱི་ཡོད་གོ། ང་རང་ལ་སི་ཀྲབ་འཚོལ་ཏེ་འདི་ཚང་མ་ཕེ་སི་མཱ་སི་ཀ་རེད་ཤག Okay, I'm going with this. འདི་ནི་ང་ལ་ཡོད། ཚང་མ་ཡོད། ཨ་ནི་ད་ངའི་བི་ཌི་ཡོ་ཐུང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 ་ཁ་ཤས་ཅིག་བླུགས་ཤག་ར། ད་འདི་མོ་མིང་ལ་ཏཱ་ལ་རེད། ཨ་ནི་ངའི་གི་ཨིན་སི་ཊ་གྷ་རམ་ཕི་རེན་ཌི་རེད་ར། ཨ་ནི་ཚར་གཅིག་མོ་རོགས་པ་བྱེད་ད་ལ་ས་ངའི་སྐྲ་ག་ཅིག་མོ་ལ་རོགས་པ་བྱེད་ཡིན་པ། འདི་ནི་ང་ཚོ་གཉིས་ཚར་གཉིས་གསུམ་ཁ་ལག་ཟ་ག་འགྲོ་ཡིན་པ། ཚར་གསུམ་མཉམ་དུ་འགྲོ་ཡིན་པ། ཨ་ནི་འོ་འདི་གི་བི་ཌི་ཡོ་ཐུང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 ་ཁ་ཤས་ཅིག་བླུགས་བཞག་ཡོད། ནའོ་འགྲོ་ན་ལའིཀ་ཀོ་མེན་ཊི་མ་རི། ད་ཀ་ལར་འདི་འདྲ་རེད། ད་ག་རེ་ལ་འགྱུར་གྱི་འདུག་ཨ་ནི་ཁྱོད་ཚོ་ལ་བསྟན་ཆོག་པ་བྱས། འདི་བུ་མོ་འདིའི་མིང་ལ་པི་ཀི་སྒྲོལ་མ་རེད། པི་ཀི་སྒྲོལ་མ་བཀྲ་ཤིས་བདེ་ལེགས། པི་ཀི་སྒྲོལ་མ་གདོང་པ་སྟོན་གྱི་མི་འདུག་སྐྲ་ཀ་ལར་སྙིང་རྗེ་མོ་འདུག་ད་ལྟ་བ་ག་རེ་བྱ་གི་འདུག་ལྟ། ད་འདི། ད་ད་ཅི་འདི་ཀ་ལར་པི་རེད། ད་ད་ལྟ་ཀ་ལར་ཆུ་རེད། ད་ལྟ་གོ་ནེག་སི་ཀ་ལར་ག་འདྲས་དེ་ད་ལྟ་མཐོང་ང་ད་མཐོང་གི་འདུག་ད། གྷི་རེ་ལུགས་འདུག་ད་ལྟ་ངས་ལྟ་བ་ག་འདྲས་རེད་ཅིག་ཆ་ཡོད་འདུག་མེ་ཌམ་ག་ཅིག་ཨོ་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཟ་ཁང་རྫིག་པོ་ཅིག་སླེབས་ཡོད། འདི་ང་ཆུ་སྐོལ་གཏོང་དུས་ཡིན་ལ་ཅིག་རྩེད་མོ་ལས། ད་འདི་ཕི་རི་ཛི་ནས་ཅིག་ཟ། ལི་ཅི་ག་ཅིག་བཞག་ང་ལི་ཅི་དགའ་བོ་ཡོད། ཨ་ནི་ང་སུ་མཉམ་དུ་སླེབས་འགྲོ་འདུག་ཁྱོད་ཚོ་གེས་བྱེད་ད་ར། ང་ཧ་གོ་ད་འདི་ལའིབ་མ་རེད། གེས་བྱེད་མཁན་ཀོ་མེན་ཊི་བྲིས་མཁན་ལིང་མ་རེད། ང་ཧ་གོ་ར། སོ་ཨ་ནི་ངས་ཁྱོད་རང་ཚོར་སྟོན་དགོས་སུ་སླེབས་འདུག་ངའི་མཉམ་དུ། བཀྲ་ཤིས་བདེ་ལེགས་འགྲོ་ཡོང་མ་རེད། ཧའི་བཀྲ་ཤིས་བདེ་ལེགས་ཚང་མ་ལ། ཨ་ནི་ང་ཚོ་ད་ལྟ་ག་བ་ལ་སླེབས། ང་ཚོ་ད་ལྟ་བེ་ལི་ཝི་ལ་སླེབས་ཡོད་རེད། ཟ་ཁང་འདི་དཔེ་སྐད་གྲགས་ཆེན་པོ་རེད་ད། ད་ད་ལྟ་འདི་ཚོ་གཉིས་སླེབས་སོང་། ཞལ་ལག་མཉེས་པོ་གནང་དགོས་སླེབས་སོང་ལེ། ད་འདི་མིང་ལ་ག་རེ་རེད་ད་ལ། མ་ལ་ཏའོ་ཧྥུ། 麻辣豆腐 ས། 青椒牛肉。 青椒牛肉。 土豆丝。 土豆丝。 炒饭。 炒饭。 ད་འདི་རེད་ང་གཉིས་ཀྱི་ཁ་ལག་ད་ང་གཉིས་ཨ་ཊེག་ཀ་རེ་རེད། ད་འདི་མེ་ཌམ་ཨ་ཊེག་ཀར་དེ་ཤ་ལེན་ཆེ། ཡ་ཏྲ་ལ་ཞིམ་ལོ་འདུག་ད་འདི་ད་ང་རང་གཉིས་ཨ་ཊེག་ཀར། ད་འདི་མིང་ག་རེ། 这个叫什么？凉拌牛肉丝、土豆丝、麻辣豆腐、青椒肉丝。ཐུགས་རྗེ་གནང་། ད་དེ་མོ་རེད་ཤག་ཞལ་ལག་ཉོ་གནང་དགོས་ས། ཐུགས་རྗེ་ཆེ་གནང་། ད་མོ་ཨ་ཏྲེ་དཀར་གྱི་འདུག་ད་དེ་འདྲ་རེད་ཤག་ཚོང་ཁང་དེ་འདྲ་འགྲོ་རྒྱུ་དེ་ཨེ་རི་ཡ་དེ། འདི་ཕ་རན་ཊི་ཕ་གི་ནས་རེད་འདུག་ད་ང་ཚོ་རྒྱབ་ལ་དེ་ཡོད། ཌྲའི་རེད། སུ་པར་ཌྲའི་ནི་དེ་རང་ལ་འདུག་དེ་ཟ་ཁང་དེ་ཁ་བ་དཀར་པོ་རེད་ཤག་ལེ། ནི་ཟ་ཁང་དེ་དེ་འདྲ་རེད་ཤག་དེ་ཁ་ལག་ཨའི་ཊམ་འདྲ་མ་འདྲ་འདུག་ད། ད་དེ་མ་འདྲ་གཅིག་ངས་དེ་མཐོང་སོང་། རྩམ་པ་ཡི་ཚོང་འདུག་ལེ་ཡིན་ཆེ། ད་དེ་ད་དེ་རིང་ཡང་པར་2་རེད་ལེ། པར་2་རེད་ལེ། ཁ་སང་དེ་ཉིན་གུང་ཁ་ལག་ར་ད་ད་ལྟ་དེ་ག་རེད། ད་དེ་ཁ་ལག་ལ་ག་ལེ་རེད་ཏྲ་ལ། ཞོགས་ཇ་ཉིན་གུང་། ཞོགས་ཇ་ཉིན་གུང་ལ། དེ་ད་ཏྲ་ལ་བདེ་ཐང་སི་ཊལ་དེ་ད་སྨྱོན་པ་རེད་ལེ། ཡ་ད་ང་ཚོ་དང་པོ་ང་གཉིས་ལ་སི་ལྔ་ཡིན་པ། དང་པོ་གོང་ད། ལ་སི་ཡོད་བྲོ་བ་ཆེན་པོ་འདུག་ཨ་འདི་རྗེས་ལ་མོ་འདི། ལ་ཕིང་ཀའོ། ལ་ཕིང་ཀའོ་མ་འདྲ་ཅིག་འདུག་ད། ལ་ཕིང་ཀའོ། ད་རེད། ད་ག་རེ་སླེབས་རྒྱུ་རེད། ད་ཇའོ་ཙི། ཇའོ་ཙི་སླེབས་རྒྱུ་རེད། ཇའོ་ཙི་སྐམ་པོ་དང་སུབ་ཡོད་འཇོག་ལགས་སོ། རེད་ཤག་ད་དེ་ད་དེ་དང་ཞེ་ན་ཚོགས་རེད་ཤག་ཨོ་དེ་ཨེ་འདྲ་རེད་ས། ཁ་ས་ཨ་ནི་ཁྱོད། འདི་མིང་ག་རེ། ཇའོ་ཙི། ཇའོ་ཙི། འདི་མིང་ག་རེ། ཇའོ་ཙི་སུབ་ཡོད་འཇོག་ད་མོག་ཐུག་རེད་ཤག་ད་རྫུན་མ་ཡིན་འདྲ་ལེགས་འདུག་ཇའོ་ཙི་འགྲོ་མི་འདུག་མོག་ཐུག་རེད་ཤག་དེ་དེ་ནི་འདི་རེད་ཤག་མོག་མོག་རེད་ཤག་ཚ་ཤི་ད། མིང་རྫུན་མ་ཡིན་འདྲ་ལེགས་འདུག་མོ་ར་སྟོད་པ་གི། ཨོ་ད་འདི་ང་ཚོ་གི་ཊི་རིབ་གསུམ་པ་རེད། ཊི་རིབ་དང་པོ་མཐོང་ཚར་ཚར། ཁྱོད་ཚོ་གཉིས་པ་མཐོང་ཚར་ས། ད་དེ་རིང་ཡང་ང་ཚོ་བོད་པ་ཟ་ཁང་ལ་རེད་ར། ཨ་ནི་མེ་ཌམ་ཏྲ་ལ་དེ་ལྟར་དེ་ཤར་ལ་ཡིན་ཏེ། ཨ་འདི་ཞི་བདེ་ཟ་ཁང་རེད། ཞི་བདེ་ཟ་ཁང་ང་ཚོ་གི་ད་ཡོད་ན་མེད་ན་ཞི་བདེ། ཁྱོད་རང་ཚོ་དུས་ཚོད་རག་ན་དེ་ཞི་བདེ་ལ་ཕེབས་ཤོག་ཨ་ནི་གེ་ཊི་འདི་ནི་དེ་སི་ཊི་ལིང་གེ་ཊི་གི་གེ་ཊི་གཉིས་པ་དེ་དེ་དོ། དེ་དོ་རྒྱབ་ལ་ཨ་མ་ངའི་ལག་པ་ལ་ཡི་ཤིག་ཡ། འདི་ནི་གེ་ཊི་ནི་ལེ་ཨ་འདི། མཐོང་ད། དེ་འདྲ་རེད་སོ། འདི་ཞི་བདེ་གི་འདིར་ད། ག་ལེ་རེད། ག་ལེ་རེད་རི་སེབ་ཤན། ཁ་ལག་ག་རེ་དགོས་ན་དེ་ཨོ་ཌར་བཏང་ཡ་རེད་དེ། ཨ་ནི་ཡ་ད་ཁ་ལག་སོ་སོ་ལ་དེ། ཅ་ལག་ཧའི་ལ་ད། ཧའི་འགྲོ་ཡོད་མ་རེད། ད་དེ་ཊི་རིབ་ག་ཚོད་རེད། གསུམ་པ། ཊི་རིབ་དང་པོ་དེ་ང་ཚོ་རྒྱ་མི་ཟ་ཁང་ལ་འགྲོ་ས། ཨ་ནི་མུག་པང་ལ་བར་ད་ང་ཚོ། ཁ་ལག་གཉིས་པ་དེ་ང་ཚོ་ཁ་སང་བོད་པ་གི་ཤེད་ལེ་ཟ་ཁང་དེ་སྟོན་ས་བྱུང་ཚུལ་ལ། ད་དེ་རིང་གསུམ་པ་དེ་ང་ཚོ་ཞི་བདེ་ཟ་ཁང་སླེབས་ཡོད་རེད། ཨ་ནི་ངས་ད་ལྟ་ཏིས་བྱས་ནས་ང་གཉིས་ཁ་ལག་ཟ་ཚར་གི་ར། ཨ་ངས་འདི་རའུན་བྱས་ནས་ཁྱོད་ཚོ་ལ་བིའུ་སྟོན་གོ། ཡ་ཡ་ཨ་ནི་བྱས་ཆོག་པ་བྱས། བསྟན་མ། ཚེ་རིང་། བསོད་ནམས། བསམ་བདེ། བེ་བི་ཀ་མ། ད་ང་བི་ཌིའོ་རྒྱག་ད་ནི་ཐུག་ཐུག་ཁོ་ཚོ་བི་ཌིའོ་རྒྱག་སྙིང་རྗེ། མར་ཁ་ནི་ནོ་ཀཊ་བྱེད། ད་ཁར་ལ་སྒུག་བསྡད་ད་བཟོ་རེ་བི་ཌིའོ། ད་ནེག་སི་ཊི་བི་ཌིའོ་གཞན་པ་ད་གི་ལ།